ད་རེས་དེ་དམིགས་བསལ་ཞུ་ཡ་གཅིག་ལ། ད་རེས་ང་ཚོའི་དུས་འཁོར་དབང་ཆེན་འདི་ཨ་ནི་བོད་མིའི་སྒྲིག་འཛུགས་དང་ཨ་ནི་མཉམ་ཐོག་གི་ད་ལྟ་ཡོན་བདག་ཉི་ཤུ་རྩ་གྲངས་ཅིག་བྱས་བྱས་མཉམ་ཐོག་ཏུ་གོ་སྒྲིག་ཞུས་པ་རེད། ཨ་ནི་ད་ལ་གྲ་སྒྲིག་ཞུ་ཡ་དེ་གས་དེ་ལ་གོ་སྒྲིག་ཚོགས་ཆུང་ཟུར་དུ་བསྐོ་འཛུགས་བྱས་བྱས་འདུག་ཡོད་རེད། ད་ལྟ་བར་དུ་གྲ་སྒྲིག་དེ་གས་ཚང་མ་ལོག་ཡག་ཐག་ཆོད། ཨ་ནི་དཀའ་ངལ་མེད་པ་དེ་འདྲའི་ར་ཅིག་སྒང་ལ་མར་ཕྱིན་སོང་། ཨ་ནི་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། ཚང་མ་ལོག་ཐོག་མའི་འཆར་གཞི་ནང་བཞིན་བྱས་བྱས་མར་འགྲོ་གི་ཡོད་ཟེར་ནས་ཞུ་ཡ་དེ་གཅིག་ཡིན། དེ་ནས་ད་རེས་གྲ་སྒྲིག་འདིའི་ཐོག་ལ་ནམ་རྒྱུན་དང་མ་འདྲ་བར་གང་ས་ཅི་ཐད་ནས་ཏོག་ཙམ་ཅིག་གྲ་འགྲིག་པོ་ཡོང་ཡ་དེ། ང་ཚོ་རྒྱ་གར་གྱི་མངའ་སྡེ་གཞུང་དང་ཨ་ནི་རྫོང་སྡེ་ལས་ཁུངས་དེ་ཚོའི་ཐོག་ནས་ཧ་ལས་པའི་གི་མཐུན་འགྱུར་ཡག་པོ་གནང་པའི་བཀའ་དྲིན་ལ་བརྟེན་ནས་ཅིག་བྱུང་བ་རེད། མཐུན་འགྱུར་ཡག་ང་ཚོ་ཡིན་ན་དེའི་ཐོག་ལ་ད་རེས་གོ་སྐབས་འདི་བརྒྱུད་བྱས་ཐུགས་རྗེ་ཆེ་ཟེར་ཡ་དང་ཨ་ནི་འདི་བསྔགས་བརྗོད་ཞུ་ཡ་ཡིན། དེ་ཁོ་རང་ཚོའི་མཐུན་འགྱུར་ཙམ་མ་ཡིན་པ། མི་སྐྱ་གི་མཐུན་འགྱུར་དང་དེ་འདྲ་ཙམ་མ་ཡིན་པ་ཁོ་རང་ཚོའི་ངོས་ནས་ཀྱང་ཧ་ཅང་གི་ད་འགྲོ་སོང་ཆེན་པོ་བཏང་གནང་བྱས་འདུག་བྱུང་ཡོད་རེད། བྱས་ཙང་འདི་ཡིན་དུས་འདི་ང་ཚོ་གོ་སྒྲིག་ཚོགས་ཆུང་དང་བོད་མིའི་སྒྲིག་འཛུགས་གཅིག་པོ་གི་ཐོག་ནས་མ་ཡིན་པ། ཨ་ནི་ས་གནས་རྒྱ་གར་གཞུང་གི་ཐོག་ནས་ཀྱང་མཉམ་རུབ་ཤུགས་ཆེན་པོ་བྱུང་ཡོད་རེད། གནད་དོན་འདི་གཅིག་ཞུ་ཡ་ཡིན། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པའི་གོ་སྒྲིག་ཚོགས་ཆུང་གི་ཨ་ནི་ཚོགས་གཙོ་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། ཚོགས་གཙོ་གཞོན་པ་ཨ་ནི་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་རྣམ་གཉིས་དབུ་བཞུགས་ཀྱི་ཐོག་ལ་ཨ་ནི་ད་རེས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སོང་། གསར་འགོད་ལྷན་ཚོགས་འདིའི་ཐོག་ལ་ཡ་ད་དུས་འཁོར་དབང་ཆེན་གྱི་ཨ་ནི་གོ་སྒྲིག་ཚོགས་ཆུང་ངོས་ནས་ཨ་ནི་ད་ལྟ་བར་དུ་ཨ་ནི་གྲ་སྒྲིག་ལས་དོན་སྔར་གྱི་ཨ་ནི་འཆར་གཞི་ལྟར་ཡག་པོ་བྱུང་སོང་ཞེས་བྱས་ཨ་ནི་གསུངས་གནང་སོང་། འདི་མ་ཡིན་པ་ཅིག་ད་ལྷག་པར་དུ་ཨ་ནི་ད་ལན་དུས་འཁོར་དབང་ཆེན་ཐོག་ལ་ཡ་བོད་ནས་ཨ་ནི་ཆོས་ཞུ་བ་མང་པོ་ཅིག་ད་ཅིག་བཀག་སྡོམ་ཤུགས་ཆེན་པོ་རྐྱེན་པས་ཨ་ནི་དེ་ལ་བཅར་མ་ཐུབ་པ་འདི་ལ་ཡ་ཨ་ནི་བློ་ཕམ་ཤུགས་ཆེན་པོ་བྱུང་སོང་ཞེས་བྱས་གསུངས་སོང་། ཡིན། ད་རེས་དུས་འཁོར་དབང་ཆེན་འདིའི་ཐོག་ལ་གནད་དོན་ཏོག་ཙམ་ཅིག་གི་ཚང་མ་ལོག་གི་ཐུགས་སྣང་ཡོད་པ་ལ། གལ་སྲིད་ང་ཚོས་མ་ལབ་པ་ཡིན་ན་ཡང་ད་ལྟ་དྲི་བ་གནང་མདོག་ཁ་པོ་ཡོད་རེད། དྲི་བ་གནང་ནས་འགྲིག་གི་རེད་དེ། ང་ཚོས་མ་ལབ་ཡ་དེ་ལ་བོད་ནས་ཆོས་ཞུ་བ་མང་པོ་ཞེ་པོ་ཅིག་ད་ཕེབས་འདོད་ཧ་ཅང་ཡོད་རེད་དེ། ད་ཕེབས་ཐུབ་ཡོད་མ་རེད། ཡིན་འདི་བ་ཕེབས་བསྡད་མཁན་དེ་དུས་བཀག་ཅིག་གི་ནང་ལོགས་ལ་ཨ་ནི་ཕར་ལོག་དགོས་ཐུག་ཡོད་རེད། ད་དེ་གས་དེ་ང་ཚོ་དེ་ཧ་ཅང་གི་ད་ཅིག་བློ་ཕམ་གི་གནས་ཚུལ་ཅིག་ད་འདུག་སེ་རེད། བོད་ནང་ལ་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ཆོས་དད་རང་དབང་ཡོད་ལུགས་མང་པོ་བཤད་ཀྱི་ཡོད་རེད་དེ། ད་སོ་སོའི་དད་པ་ཡོད་ས་གི་བླ་མའི་རྩ་ནས་ཆོས་ཞུ་མ་ཆོག་པ་དང་། སོ་སོའི་དད་པ་ཡོད་ས་གི་བླ་མ་སྐུ་པར་ཉར་མ་ཆོག་ཡ། ད་དེ་འདྲས་མཇལ་མ་ཆོག་ཡ། ད་དེ་འདྲས་ཡིན་དུས་ཆོས་དད་རང་མོས་འདི་ད་ག་འདྲས་ཅིག་ཆགས་ཀྱི་ཡོད་མེད་འདི་ད་དྲི་རྟགས་ཀྱི་དྲི་བ་གི་རང་བཞིན་ཅིག་འདུག་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་དེ་འདྲས་བྱེད་ཡ་དེ་གས་དེ་རྒྱ་ནག་དབུས་གཞུང་རང་གི་སྲིད་བྱུས་ཡིན་མིན་དེ་ཚོ་ད་ང་ཚོས་ཞིབ་ཕྲ་པོ་ཅིག་ག་ཡེ་ཞུ་ཡ་ཁག་པོ་རེད། ཅིག་ས་གནས་གཞུང་རང་གི་དེ་འདྲས་བྱས་བཞག་པ་དང་དབུས་གཞུང་རང་གི་སྲིད་བྱུས་ཡིན། གང་ལྟར་ད་འདུག་བྱེད་ཡ་དེ་ཐབས་སྐྱོ་པོ་ཞེ་པོ་ཅིག་ང་ཚོ་དེ་བློ་ཕམ་ཡོད་ཞུ་ཡ་ཡིན། བྱས་ཙང་ད་རེས་འདི་ཡིན་དུས་ཁོ་རང་ཚོ་མང་པོ་སྟོང་ཕྲག་མང་པོ་ཅིག་ཕེབས་ཡ་ཡོད་རེད་དེ། ད་དེ་གས་དེ་ཕེབས་ཐུབ་ཡོད་མ་རེད། མང་པོ་ཅིག་ཕར་ལོག་པ་རེད། འོ་འདི་གཅིག་བྱས། ད་ལན་ད་རྒྱ་གར་ནང་ལོགས་ལ་ཨ་ནི་དངུལ་ལོར་གྱི་དཀའ་ངལ་རྐྱེན་པས་དུས་འཁོར་དབང་ཆེན་ཚུགས་ཐུབ་ཀྱི་མ་རེད་ཞེས་བྱས་ཨ་ནི་བསམ་མཁན་དེར་བྱུང་ཡོད་རེད། ཡིན་ནའི་ད་དུས་འཁོར་དབང་ཆེན་གྱི་ཨ་ནི་ཚུགས་ཡ་འདི་ལ་འགོག་རྐྱེན་ཅི་ཡང་མེད་པའི་ཐོག་ནས་ཨ་ནི་དུས་འཁོར་དབང་ཆེན་ད་ད་ལྟ་བར་དུ་ཨ་ནི་གྲ་སྒྲིག་ལས་དོན་ཆ་ཚང་ཡག་པོ་བྱུང་སོང་ཞེས་བྱས་གསུངས་གནང་སོང་། ད་དེ་ནས་དོན་དག་གཞན་དག་ཅིག་ཚང་མ་ཐུགས་ལ་ཡོད་པ་ནང་བཞིན་ད་ལྟ་ཁ་ཐུག་སྟབས་སྒྲིག་བྱས་ནས་རྒྱ་གར་གཞུང་གི་ངོས་ནས་དངུལ་ལོར་གྱི་ཐོག་ལ་དམ་དྲག་བྱས་པ་ཁ་ཐུག་ཅིག་འཁེལ་བ་རེད། མང་པོ་ཅིག་གིས་ད་དེ་ལ་བརྟེན་བྱས་ནས་ཨ་ནི་ང་ཚོས་དཔེ་དུས་འཁོར་དབང་ཆེན་ཁོ་རང་ཚུགས་མ་ཐུབ་ཡ་དེ་འདྲ་ཡོང་གི་མེད་འགྲོ་བསམ་པ་དང་། ཡང་ན་མེད་ན་ཚུགས་པ་ཡིན་ན་ད་གྲ་མ་འགྲིག་ཞེ་པོ་ཅིག་ཡོང་གི་མེད་འགྲོ་བསམ་པ། དེ་འདྲའི་གི་དྲི་བ་དྲི་མཁན་དང་དགོངས་མཁན་མང་པོ་ཡོད་ས་རེད། ད་དེ་རིང་དེ་གསལ་པོ་བྱས་བྱས་ཞུ་ཡ་ལ། དེ་འདྲའི་གི་དེ་ཏན་ཏན་བྱུང་བ་རེད་དེ། དེ་དུས་འཁོར་དབང་ཆེན་ཚུགས་ཡ་དང་དུས་འཁོར་དབང་ཆེན་གྲ་སྒྲིག་ཞུ་ཡ་དང་དེ་ཚོའི་ཐོག་ལ་དེའི་གི་ད་ག་རེ་ཟེར་དགོས་རེད། སྐྱོན་ཆེ་ཡ་དེ་འདྲ་ག་དགོས་ཅིག་བྱུང་མེད། ཚང་མ་ལོག་འཆར་གཞི་ནང་བཞིན་བྱས་བྱས་མར་འགྲོ་ཐུབ་ཡ་འདུག་སེ་ཡིན། གཅིག་ནས་དེ་རེད། གཉིས་ནས་རྒྱ་གར་གཞུང་གི་ངོས་ནས་ཀྱང་ད་ལྟ་དེ་ཆོས་ཞུ་བ་ཚོ་ལ་དངུལ་གྱི་མཐུན་རྐྱེན་ཡོང་ཡ་དོན་དག་ལ་ད་ལྟ་དེ་འཕྲུལ་ཆས་དངུལ་འདོན་ཡག་གི་འཕྲུལ་ཆས་གསར་པ་དེ་འདྲས་20ཐམ་པ་ཅིག་བྱས་དམིགས་བསལ་བྱས་བྱས་འདུག་བཙུགས་ཡོད་རེད། ཨ་ནི་འཕྲུལ་ཆས་བཙུགས་པ་ཙམ་མ་ཡིན་པ། འཕྲུལ་ཆས་བཙུགས་པ་དེ་ཚོ་དང་སྔས་མ་ནས་ཡོད་བསྡད་མཁན་དེ་ཚོ་ཚང་མ་ནང་ལ་ག་དུས་ཡིན་ནའི་དངུལ་ཡོད་ཡོད་པ། དེ་འདྲས་ཀྱི་ད་དེ་འདྲས་མཐུན་འགྱུར་གནང་ཡོད་རེད། བྱས་ཙང་དེ་ཚོ་ཡང་ང་ཚོའི་ཐོག་ནས་བྱས་ཙང་དེ་འདྲས་ལ་བལྟས་བྱས་ནས་དམིགས་བསལ་དཀའ་ངལ་ཆེ་ཡ་དེ་འདྲས་ག་ཡེ་བྱུང་མེད། ཨ་ནི་འདུག་བྱས་མི་མང་ངོས་ནས་ཀྱང་འདི་དཀའ་ངལ་ཆེན་པོ་བྱུང་བའི་གི་རྣམ་འགྱུར་ཆེ་ཡ་དེ་འདྲས་ ག་ཡི་ཡོང་གི་མི་འདུག་ཟེར་ནས། ད་འདི་ད་རེས་གསར་འགོད་པ་ཚོ་ལ་གསལ་པོ་བྱེད་བྱེད་ཅིག་ཞུ་ཡ་འདུག་ཟེར་ཡིན། ད་མཐའ་མ་དེ་ལ་ཡ་ད་ཅིག་དོན་ཚན་གསུམ་གྱི་ཐོག་ནས་ཨ་ནི་འབོད་སྐུལ་ཞིག་གནང་སོང་། ཨ་ནི་ཁ་སང་ད་ང་ཚོས་ད་རེས་འདི་ད་གསར་འགྱུར་བརྒྱུད་ལམ་ཡིན་ཙང་། ད་གསར་འགྱུར་ཙམ་མ་ཡིན་པ་མང་ཚོགས་ལས་རྣམ་པ་ཚོའི་ངོས་ནས་འགན་ཅིག་ཡོད་རེད། ཨ་ནི་ཐུགས་འགན་གྱི་བཞེས་ཀྱི་ཡོད་རེད། བརྒྱུད་ལམ་གནང་གི་ཡོད་རེད། བྱས་ཙང་དེའི་ཐོག་ལ་དོན་ཚན་གསུམ་ཅིག་ང་ཚོ་ད་ཉི་མ་ཁ་ཤས་སྔོན་ལ་མང་པོ་ག་པར་ཡིན་ས་ལམ་ནས་ཞུས་བསྡད་ཡོད་རེད། འདི་ངས་བསྐྱར་ཟློས་ཅིག་བྱས་ཆོག་པ་ཅིག་ཞུ་ཡ་ཡིན། དང་པོ་དེ། ད་རེས་ང་ཚོ་འདི་གང་ས་ཅི་ཐད་ནས་གྲ་སྒྲིག་རྒྱ་ཆེན་པོ་ཞེ་པོ་ཅིག་བྱས་བཞག་ཡོད་རེད་དེ། དེ་གི་ད་ལྟ་ཕ་གའི་གུར་རེད། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ཤིང་ཁང་བཟོ་ལྟ་དེ་འདྲའི་རིགས་མང་པོ་ཡོད་རེད། ཨ་ནི་དེ་ཚོའི་ནང་ལོགས་ལ་གློག་དེ་ཚོ་གྲ་འགྲིག་པོ་ཞེ་དྲག་བཙུགས་བཞག་ཡོད་རེད། དེ་ཡིན་དུས་ད་དེ་ཚོའི་ནང་ལོགས་ལ་མེ་སྐྱོན་ཡོང་ཡག་གི་ཉེན་ཁ་དེ་ད་ག་པར་ནས་བལྟས་པ་ཡིན་ནའི་མེ་སྐྱོན་གྱི་ཉེན་ཁ་དེ་གཞི་ཆེན་པོ་ཡོད་པ་འདྲ་པོ་ཅིག་ཡོད་རེད། ཨ་ནི་བི་ཧར་མངའ་སྡེ་གཞུང་ལ་ཡིན་ནའི་ཉེ་ཆར་ད་ལོ་གཅིག་གཉིས་ནང་ལོགས་ལ་ད་ལྟ་དུས་འཁོར་དབང་ཆེན་འདྲ་པོ་དེ་འདྲས་མང་པོ་ཅིག་གི་ཐོག་ལ་མེ་སྐྱོན་བྱུང་བའི་གནས་ཚུལ་མང་པོ་བྱུང་བྱས་ནས། ཨ་ནི་ད་རེས་དེ་ལ་མེ་སྐྱོན་གྱི་ཉེན་ཁ་ཆེན་པོ་ཡོད་རེད། དེ་ལ་ཁྱོད་རང་ཚོས་ཞེ་པོ་ཅིག་དམིགས་བསལ་དོ་སྣང་བྱེད་དགོས་རེད་ཟེར་ནས་མངའ་སྡེ་གཞུང་གིས་ང་ཚོ་བཀའ་གསལ་པོ་གནང་སོང་། བྱས་ཙང་དེ་ཡིན་དུས་མི་མང་ང་ཚོའི་ངོས་ནས་མེ་སྐྱོན་དེ་གའི་འགོག་ཐབས་བྱེད་ཡག་ལ་ད་མཐུན་རྐྱེན་གང་ལས་མེད་པ་ཚང་མ་ལོ་བཙུགས་བཞག་ཡོད་རེད། ད་ཡིན་ནའི་མི་མང་མི་རེ་ངོ་རེ་ངོས་ནས་དེ་གའི་ལ་དོགས་ཟོན་དང་སྤྱང་གྲུང་གནང་བྱས་ནས་བྱེད་ཡག་དེ་གལ་ཆེན་པོ་འདུག་ཟེར་ནས་སོ་སོའི་གནང་ཕྱོགས་དེ་གའི་ད་ཅིག་ཞུ་ཡག་ཡིན། ཨེ་ནི་གཉིས་པ་དེ། ད་གིན་དུས་འཁོར་དབང་ཆེན་དང་འབྲེལ་བ་ད་ག་ནས་བཟོ་གི་ཡོད་མེད་ལ་མ་ལྟོས་པའི་དཀྲོག་གཏམ་དང་གཏམ་འཆལ་དང་ཨེ་ནི་དཀྲུག་ཤིང་གི་སྐད་ཆ་མང་པོ་ཅིག་གང་ལ་གང་འཚམ་ཅིག་དེ་བ་ད་ཐོན་ཡོང་གི་ཡོད་རེད། ཅིག་དཀའ་ངལ་ཅིག་ཅིག་ཅིག་ལ་བརྟེན་ནས་ད་དུས་འཁོར་དབང་ཆེན་གནང་གི་མ་རེད་ཟེར་མཁན་འདྲ་པོ་དང་། དཀའ་ངལ་ཅིག་ཅིག་ཅིག་ལ་བརྟེན་ནས་ཅིག་བྱེད་ཟེར་ད་དེ་བ་མང་པོ་ཞེ་པོ་ཅིག་ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད། ཨེ་ནི་དེ་ཚོ་དེ་མི་མང་ཚོའི་ངོས་ནས་ག་དུས་ཡིན་ནའི་འདི་དཀྲུག་ཤིང་དང་དཀྲོག་གཏམ་ལ་དབུ་མ་འཁོར་བ་བྱས། ལམ་སང་ཡིད་ཆེས་མ་གནང་བ་བྱས། བརྟག་དཔྱད་གནང་ཡ་དེ་གལ་ཆེན་པོ་རེད། དེ་གཅིག་ཞུ་འདོད་བྱུང་། ཨ་ནི་ལྷག་པར་དུ་དེ་འདྲའི་ཆེད་དུ་གཉེར་བྱས་ནས་དཀྲོག་གཏམ་དཀྲུག་ཤིང་ཆེད་དུ་གཉེར་བྱས་བཟོས་བསྡད་མཁན་གྱི་དེ་འདྲའི་དོགས་པ་ཡོད་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་འབྲེལ་ཡོད་ལས་ཁུངས་སོ་སོ་ལ་ཡ་འོ་ད་ག་འདྲས་བྱས་པ་ཡིན་ན་སྙན་སེང་ཞུ་ཡ་དེ་ཚོ་གལ་ཆེན་པོ་རེད། གང་ཡིན་ཟེར་ན་མི་མང་བདེ་འཇགས་དང་མི་མང་གི་བདེ་འཇགས་དང་ཨ་ནི་འདི་པ་སྐུ་ཕྱྭའི་སྲུང་སྐྱོབ་ཟེར་མཁན་དེ་ང་ཚོ་ཚང་མ་ལོག་ལ་འཁྲི་བ་ཅིག་ཡིན་དུས། ཨ་ནི་ཚང་མ་ལོག་གི་ད་ཅིག་གི་སྐུ་སྲུང་པ་གི་འགན་ར་ཅིག་འཁྱེར་བྱས་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་དེ་འབོད་སྐུལ་འཕར་མ་ཅིག་འདུག་ཞུ་གི་ཡོད། ཨ་ནི་གསུམ་པ་དེ་ད་དུས་འཁོར་དབང་ཆེན་གྱི་རིང་ག་ལ་ཚང་མ་ལོག་དཀར་སྐྱོང་གནང་རོགས་གནང་། དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཚེ་སྒྲུབ་རེད། ད་ག་ནང་བཞིན་མི་མང་ཚོའི་ངོས་ནས་ང་ཚོ་ཉི་མ་ཁ་ཤས་ཅིག་རིང་ག་ལ་ད་ཆོས་ཞུ་བའི་རིང་ག་དེ་ལ་སོ་སོའི་གི་ཚོགས་བསོད་ནམས་བསགས་ཡ་རེད། འོ་དེ་འདྲས་ལ་བལྟས་བྱས་དུས་འཁོར་དབང་ཆེན་ཞུ་རྒྱུའི་རིང་ག་དེ་ཚང་མ་ལོག་གི་ཨ་ནི་དཀར་སྐྱོང་གནང་རོགས་གནང་། ད་ངས་འདི་ཞུ་ཡ་དེ་འདྲས་ཅིག་ཡིན།